ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་ཁུལ་དུ་ལོ་ལྟར་བརྗོད་གཞི་འདྲ་མིན་ཐད་རྒྱལ་སྤྱིའི་ནང་པའི་ལྷན་ཚོགས་སམ་བེག་སྤོ་ཞེས་པའི་མཛད་རིམ་ཞིག་བསྐྱངས་གནང་གི་ཡོད་པ་ལྟར། འདི་ལོ་ཏོག་དབྱིབས་ནད་དུག་ཁྱབ་གདལ་དང་འབྲེལ་ཕྱི་ཟླ་11པའི་ཚེས་5ནས་8བར་ལྷན་ཚོགས་དེ་བཞིན་དྲ་ལམ་བརྒྱུད་ནས་གོ་སྒྲིག་གནང་བཞིན་འདུག་པས། ཕྱི་ཚེས་8ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷན་ཚོགས་དེར་དམིགས་བསལ་གསུང་འཕྲིན་ཞིག་ཀྱང་སྩལ་གནང་མཛད་སོང་། ཡ། ཀོ་རི་ཡའི་ཆོས་གྲོགས་ཨེ་ནི་དབུ་ཁྲིད་ཚོ་རེད། ད་ག་ནང་བཞིན་གྱི་ཨེ་ནི་དགེ་སློང་མ་དང་དགེ་སློང་ཕ་དང་བྱས་ནས་ད་ག་འདྲ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཁྱེད་རང་ཚང་མ་ལོག་ལ་ཞུ་ཡག་རེད་ཡ། རྒྱུན་དུ་ཀོ་རི་ཡ་དང་ཉེ་འཁྲིས་ཡུལ་གྲུ་ཁག་གི་མང་ཚོགས་ཁྲི་བདུན་ཙམ་ནས་ཐུགས་སྣང་གིས་ལྷན་ཞུགས་གནང་སའི་ལྷན་ཚོགས་དེའི་ཐོག་འདི་ལོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་སྩལ་བ་ཐེངས་དང་པོ་རེད་འདུག་པ་དང་། འདི་ལོ་ཁོང་རྣམ་པས་ཉི་མ་བཞི་དེར་ཀོ་རི་ཡའི་ནང་པའི་སྒོམ་སྒྲུབ། ཝི་པ་ས་ན་ལྷོ་ཤར་ཨེ་ཤི་ཡའི་སྒོམ་སྒྲུབ། དྲན་པ་ཉེར་བཞག་བོད་བརྒྱུད་ནང་བསྟན་གྱི་སྒོམ་སྒྲུབ་བཅས་ཉི་མ་བཞི་འཆར་འགོད་གནང་འདུག་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་དུས་སྐབས་སུ་སངས་རྒྱས་པའི་ཆོས་དེར་སྔོན་མ་དང་མི་འདྲ་བར་ཨེ་ཤི་ཡའི་མང་ཚོགས་གཅིག་པུ་མིན་པར་ཆོས་ལ་དད་པ་མེད་མཁན་དང་ཚན་རིག་པ་བཅས་ནས་ཀྱང་ཐུགས་སྣང་གནང་ས་ཞིག་ཆགས་ཡོད་པ་དེ་ངོ་སྤྲོད་གནང་བ་དང་ཆབས་ཅིག། ང་ཚོ་ཀོ་རི་ཡ་ཆ་བཞག་ན། ད་ག་ནང་བཞིན་རྒྱ་ནག་རང་ཆ་བཞག་ནའི་རེད། ཨེ་ནི་ཇ་པན་ཆ་བཞག་ནའི། འོ་ད་དེའི་དེ་ག་ད་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཀོ་རི་ཡའི་ཆོས་གྲོགས་ཚོ་ཨེ་ནི་ཅིག་གི་སྨོན་ལམ་བརྒྱབ་བསྡད་ཡ་རེད་པ། འདོན་པ་འདོན་བསྡད་ཡ་རེད་པ་གཅིག་པོ་མ་ཡིན་པ། ཅིག་གང་ལྟར་ཚད་མ་རིག་པ་དང་ལྟ་གྲུབ་སྐོར་དེ་ཚོ་མང་ཙམ་དོ་སྣང་བྱས་ནས་སློབ་སྦྱོང་བྱེད་ཐུབ་ན། སྤྱི་ལོ་2020ལོའི་རྒྱལ་སྤྱིའི་ལྷན་ཚོགས་འདིའི་བརྗོད་གཞི་གཙོ་བོ་ཉམས་ལེན་རེད་འདུག་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཉིན་ལྟར་ཕྱག་བཞེས་མཛད་བཞིན་ཡོད་པའི་སྟོང་ཉིད་དང་བྱང་ཆུབ་སེམས་ཀྱི་ལྟ་བའི་ཐད་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། ཆོས་གྲོགས་རྣམ་པས་རྒྱུན་དུ་འུར་འདོན་གནང་བཞིན་ཡོད་པའི་ཤེས་རབ་སྙིང་པོའི་ཐད་ཉམས་བཞེས་ཐུབ་པ་བྱུང་ན་ཕན་ཐོགས་ཆེན་པོ་ཡོད་པའི་ལམ་སྟོན་ཀྱང་སྩལ་གནང་མཛད་སོང་། ང་ཚོ་ཀོ་རི་ཡའི་ཆོས་གྲོགས་ཚོ་ད་ངས་རེ་འདུན་བཏོན་ཡག་ལ་ཡ། ཤེས་རབ་སྙིང་པོའི་དོན་དག་ཡག་པོ་ཅིག་ཕ་གིར་སློབ་སྦྱོང་བྱེད་ཡག་ལ་ཡ། དབུ་མ་འཇུག་པ་དང་། ད་རྩ་བ་ཤེས་རབ་རྩ་བ་རུ་དེ་རེད་དེ། ག་རུ་མཁྲེགས་པོ་རེད། ད་དབུ་མ་འཇུག་པ་ཨ་ནི་སེམས་བསྐྱེད་བཅུད་དུ་བྱས་ནས་མར་འདུག་གསུངས་ཡོང་དུས་དེ། རྒྱ་ཆེ་བའི་ལམ་དེ་དེ་གསལ་པོ་ཞེ་དྲག་ཡོད་བསྡད་པ། ད་དེ་དཔེ་ཨ་ནི་ག་སོགས་རེད། ཕ་གི་སེམས་ལ་ཕན་པོ། དཔེར་ན་བཟོད་པའི་སྐོར་དང་གཅིག་སྦྱིན་པའི་ཕན་ཡོན་དང་ཨ་ནི་དེ་ཚོ་མར་གསུངས་ཡོང་དུས་ཙ་ནས་ཧ་ལས་པ་ཞིག་འདུག་ག། གཞུང་བསྡུས་བསྡུས་བྱས། ཨ་ནི་མགོ་མགོ་ད་ག་དབུ་མ་འཇུག་པའི་ཨ་ནི་མཆོད་བརྗོད། བསྟན་བཅོས་གཞན་ལ་ཡ་ཨ་ནི་མཆོད་བརྗོད་ཅིག་ཨ་ནི་མི་སྐྱབས་གསུམ་དང་དེ་འདྲ་གསུང་གི་ཡོད་རེད། དབུ་མ་འཇུག་པའི་མཆོད་བརྗོད་འདི། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་རྣམས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། ཉིན་གྲངས་བཞིའི་མཛད་རིམ་དེ་དག་གོ་སྒྲིག་ཚོགས་ཆུང་གི་ངོས་ནས་དྲ་ཐོག་ཏུ་ཕྱི་ཚེས་12ནས་15བར་སླར་ཡང་རྒྱང་སྲིང་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།